ལྷན་རྒྱས་སྐུ་ཁམས་བཟང་། ང་རྒྱ་མདའ་ཤང་གི་པད་མ་གཡང་འཛོམས་ཡིན། དེ་རིང་འདིར་ཡ་གཙོ་བོ་ང་ཚོ་ག་རེ་བྱེད་ཡོད་ཟེར་ན། རྒྱ་མདའ་ཤང་གི་ཁམ་བུའི་མེ་ཏོག་དུས་ཆེན། འདིའི་སྒང་ལ་ཡ་ང་ཚོ་རྒྱ་མདའ་ཤང་གི་སྦྲ་གུར་ཡིན་ནའི་རེད། འདི་ག་ཆ་ཚང་ལོ་དེ་རྒྱ་མདའ་ཤང་ལ་ཡ་ཡོད་པའི་ཁྱད་ཆོས་འདི་ག་ཆ་ཚང་ལོ་དེ་པར་ཡིག་ལ་ཡ་སླེབས་ཡོད་རེད། འདི་སྦྲ་གུར་དེའི་ནང་ལ་ཡིན་ག་ཟེར་ན་ག་རེ་ཡོད་རེད་ཟེར་ན། གཙོ་བོ་ང་ཚོ་དུས་རྒྱུན་འབྲོག་པའི་འཚོ་བ་ག་འདྲས་སྐྱེལ་གྱི་ཡོད་མེད། ཨ་ནི་འདི་ནས་འབྲོག་པའི་གི་སྦྲ་གུར་ནང་ལོགས་ལ་ཡ་འཚོ་བ་སྐྱེལ་དུས་ཙམ་པ་ཅ་ལག་ག་རེ་དགོས་ཡོད་མེད་འདི་གའི་ཆ་ཚང་ལོག་དེ་ཡོད་རེད། ནས་ད་དུང་འབྲོག་པའི་གི་འདི་ཅ་ལག་མ་ཚད་ད་དུང་ང་ཚོའི་འཚོ་བ་སྐྱེལ་དུས་ཙམ་པ་ཨ་ནི་ལུག་ཡིན་ནའི་འདྲ། གཡག་ཡིན་ནའི་འདྲ། རྟ་ཡིན་ནའི་འདྲ། འདི་གའི་ཆ་ཚང་ལོག་དེ་ལ་ཡ་མཐོང་ཐུབ་རེད། ཨ་ནི་གཙོ་བོ་ཡིན་ག་ཟེར་ན་ང་ཚོའི་གི་འདི་གུར་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ན་ཐབ། ང་ཚོ་འབྲོག་པར་ཡིན་ག་ཟེར་ན་ཡིན་གཅིག་མིན་གཅིག་ཐབ་དགོས་རེད་པ་ལ། ཐབ་ཡིན་ག་ཟེར་ན་འོ་མ་བསྐོལ་ཡ་དང་འདི་གའི་ཆ་ཚང་ཡིན་ག་ཟེར་ན་ལས་ང་ཚོའི་བོད་པའི་གི་ཐབ་ཀྱི་བཟོ་ལྟ་དེ་ཡོད་རེད། ཨ་ནི་ཐབ་དེ་གའི་ཡིན་ནའི་རེད། བོད་པའི་གི་བཟོ་ལྟ་རེད། དང་པོ་བྱས། ད་དུང་ཇ་བཟོ་ཡག་གི་ཇ་ཕྱེ་བྱས། འདི་ནས་འབྲོག་པའི་གི་ཡ་འབྲུ་དང་རྩམ་པ་བླུགས་སའི་གི་སྐྱེར་པ་བྱས། འདི་ནས་འབྲོག་པའི་གི་རྟ་ལ་རྟ་སྒ་རྒྱག་ཡག་གི་སྒ་དང་། དེ་ནས་གཡག་ལ་ཡ་རྒྱག་ཡག་གི་སྒ་དང་། འདི་གའི་ཆ་ཚང་ལོག་འདི་ནང་ལོགས་ལ་ཡ་ཡོད་རེད། འདི་ཕར་ཕུད་པ་ཅིག་ད་དུང་ང་ཚོའི་གི་འབྲོག་པའི་ཡོ་བྱད་སྔོན་མ་ཡིན་ག་ཟེར་ན་འདི་ཕོ་སྐྱེས་བླུགས་སའི་གི་སྒམ། མར་བླུགས་སའི་གི་མར་སྒམ། ཆང་བླུགས་སའི་གི་ཟོམ་བུ། འདི་གའི་ཆ་ཚང་ལོག་ཡོད་རེད། ཨ་ནི་ལྷན་རྒྱས་དེ་ཡ་དེ་རིང་ང་ཚོའི་གི་ཁམ་བུའི་མེ་ཏོག་དུས་ཆེན་དེ་ཡ་ཕེབས་བྱས། ཨ་ནི་འབྲོག་པའི་གི་འཚོ་བ་ལ་ཡ་མྱོང་ཚོར་བྱེད་མཁན་ཡིན་ན། ཨ་ནི་དེ་ལ་ཡ་གང་ག་མྱོང་ཚོར་བྱེད་ཐུབ་རེད་ལ། ཨ་ནི་ད་ནི་ང་ཚོ་དེ་ལ་ཡིན་ག་ཟེར་ནའི་ལས་ཉི་མ་གསུམ་ཙམ་དེ་ཁམ་བུའི་མེ་ཏོག་དུས་ཆེན་དེའི་སྒང་ལ་ཡིན་ག་ཟེར་ནའི་ལས། ཕྱི་རྒྱལ་དང་དེ་ནས་རྒྱ་ནག་ཡང་ཡོང་པའི་གི་གྲོགས་པོ་མང་པོ་ཞིག་དེ་ཕེབས་ཀྱི་ཡུལ་སྐོར། ཨ་ནི་ཁྱེད་རང་ཚོ་གཟིགས་དང་ཡ་དེ་ལ་ཡ་རྒྱ་རིགས་འདྲ་མང་པོ་ཞིག་ཡ་དེ་བར་ནང་ལོགས་ལ་ཡ་གཟིགས་སྐོར་ཕེབས་མཁན་ཆོག་ཏུ་འདུག་ཨ་ནི་ལྷན་རྒྱས་དེ་ཕེབས་འདོད་ཡོད་ན་ཨ་ནི་མགྱོགས་ནས་མྱུར་དུ་ཕེབས་ཤོག།